བཏགས་སྲ། ས་ར་བཏགས་སྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ད་ར་བཏགས་དྲ། པ་ར་བཏགས་པྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། བ་ར་བཏགས་བྲ། མ་ར་བཏགས་མྲ། མ་ར་བཏགས་མྲ། ས་ར་བཏགས་སྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། ཧ་ར་བཏགས་ཧྲ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ད་ར་བཏགས་དྲ། པ་ར་བཏགས་པྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། བ་ར་བཏགས་བྲ། མ་ར་བཏགས་མྲ། མ་ར་བཏགས་མྲ། ས་ར་བཏགས་སྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། ཧ་ར་བཏགས་ཧྲ། ཨོ། འདི་ཀ་ར་བཏགས་ཀྲ་བྱས་རེད་བ། ཨ་ནི་ཏ་ར་བཏགས་ཏྲ། པ་ར་བཏགས་པྲ། དེ་གསུམ་དེ་ཀྲ་ཀྲ་ཀྲ་རེད་དོ། དང་པོ་ཀ་ར་བཏགས་ཀྲ། ཏ་ར་བཏགས་ཏྲ། པ་ར་བཏགས་པྲ། ཀློག་སྟངས་གཅིག་པ་རེད། ཧ་གོ་སོང་། ཨ་ནི་ཁ་ར་བཏགས་ཁྲ། ཐ་ར་བཏགས་ཐྲ། ཕ་ར་བཏགས་ཕྲ། འདི་ཁྲ་ཁྲ་རེད་དོ། ཨ་ནི་ག་ར་བཏགས་གྲ། ད་ར་བཏགས་དྲ། བ་ར་བཏགས་བྲ། འདི་ཀློག་སྟངས་གཅིག་པ་རེད། དེ་འདྲ་སོང་ཙང་ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ་ཤེས་སོང་ན་འདི་གསུམ་ཡི་གེ་འདི་ནེག་སི་འདི་ཡི་གེ་དྲུག་ཤེས་ཚར་དོ། ཧ་གོ་སོང་། ལགས་སོ། ལགས་སོ། ནི་མ་ར་བཏགས་མྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། ཨོ་ཁེ། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ད་ར་བཏགས་དྲ། ད་ར་བཏགས་དྲ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ད་ར་བཏགས་དྲ། པ་ར་བཏགས་པྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། བ་ར་བཏགས་བྲ། མ་ར་བཏགས་མྲ། མ་ར་བཏགས་མྲ། ས་ར་བཏགས་སྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། ཧ་ར་བཏགས་ཧྲ། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ད་ར་བཏགས་དྲ། པ་ར་བཏགས་པྲ། པ་ར་བཏགས་པྲ། ཕྲ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། བ་ར་བཏགས་བྲ། མ་ར་བཏགས་མྲ། མ་ར་བཏགས་མྲ། ས་ར་བཏགས་སྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། ཧ་ར་བཏགས་ཧྲ། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ད་ར་བཏགས་དྲ། པ་ར་བཏགས་པྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། བ་ར་བཏགས་བྲ། མ་ར་བཏགས་མྲ། མ་ར་བཏགས་མྲ། ས་ར་བཏགས་སྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། ཧ་ར་བཏགས་ཧྲ། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ད་ར་བཏགས་དྲ། པ་ར་བཏགས་པྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། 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 བ་ར་བཏགས་བྲ། བ་ར་བཏགས་བྲ། མ་ར་བཏགས་མྲ། མ་ར་བཏགས་མྲ། ས་ར་བཏགས་སྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། ཧ་ར་བཏགས་ཧྲ། ཨོ་ཁེ། ཡ། བསྟན་འཛིན་རབ་འབྱམས། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། མ་ར་བཏགས་མྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། བསྟན་འཛིན་ཆོས་སྐྱིད། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། མ་ར་བཏགས་མྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། ཡ། ཟླ་བ་ལྷ་མོ་ཡིན་ད། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ཏ་ ར་བཏགས་དྷ། ད་ར་བཏགས་དྷ། ད་ར་བཏགས་དྷ། ན་ར་བཏགས་དྷ། ཕ་ར་བཏགས་ཕྲ། བ་ར་བཏགས་བྷྲ། མ་ར་བཏགས་མྲ། ས་ར་བཏགས་སྲ། I think ཕ་ར་བཏགས་ཕྲ། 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 ཡ། བསྟན་འཛིན་ནོར་སྒྲོན། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ད་ར་བཏགས་དྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། མ་ར་བཏགས་མྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། ཧ་ར་བཏགས་ཧྲ། ཡ། འདི་ནི་སུ་རེད། བསྟན་འཛིན་དགེ་ལེགས། བསྟན་འཛིན་ཡིན་ཕྲུག་ལོ། བསྟན་འཛིན་ཡིན་ཕྲུག་ལོ། ཨོ་ཡ། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ད་ར་བཏགས་དྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། མ་ར་བཏགས་མྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། ཡ། བསྟན་འཛིན་ལོ་དེ་དེ། བསྟན་འཛིན་ཨ་རེ་དེ། བསྟན་འཛིན། བསྟན་འཛིན། བསྟན་འཛིན་དགེ་ལེགས། བསྟན་འཛིན། བསྟན་འཛིན། ཡ། བསྟན་འཛིན་དགེ་ལེགས། བསྟན་འཛིན་དགེ་ལེགས་ལོ། ཕ་ར་བཏགས་ཕྲ། བསྟན་འཛིན་དགེ་ལེགས། ག་ར་བཏགས་གྲ། ད་ར་བཏགས་དྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། མ་ར་བཏགས་མྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། ཡ། བསྟན་འཛིན་ཆོས་ཉིད་ལོ། བསྟན་འཛིན། ཨོ་ཁེ། ཡ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ད་ར་བཏགས་དྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། མ་ར་བཏགས་མྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། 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 ཧ་ར་བཏགས་ཧྲ་རེད་དེ། ད་རུང་རེད། ད་རུང་རེད། དེ་ད་ངས་ཐེངས་མ་ཁ་ཤས་མགོ་ནས་བསླབ་དགོས་ལོ། ཨ་ནི་ཡག་པོ་ཉན་ཤོག་ཧ་གོ་སོང་། ལགས་སོ། རྒན་ལགས་ད་ཚོད་ལོག་མ་རེད། ཀ་ར་བཏགས་ཀྲ། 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 ཁ་ར་བཏགས་ཁྲ། ཨོ། I think ཟླ་ཟེར་དྲན་པ་བརྗེད་སོང་ར། ཟླ་ཟེར་དགོངས་དག་ཡ། ཟླ་ཟེར་ཡིན་ད། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ད་ར་བཏགས་དྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ད་ར་བཏགས་དྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། མ་ར་བཏགས་མྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། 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 ཟླ་ཟེར་དེ་བས་ཀློག་མེད་པ་དེ། ཀློག་མེད། ཀློག་ད། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྲ། བ་ཡ་བཏགས་བྱ། མ་ཡ་བཏགས་མྲ། མ་ཡ་བཏགས་མྱ། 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 ཧ་ར་བཏགས་ཧྲ། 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 ཧྲ། ཧྲ། དེ་ནི་ཟི་མ་ལུ་ཧྲ། ཧྲ། ཧྲ་ཧྲ། ཨོ་ཁེ། ད་འདི་རྒན་ལགས་ཐེངས་མ་ཁ་ཤས་ཤིག་བསླབ་དགོས་ལོ། ཁྱེད་ཚོ་ཡག་པོ་བྱས་ནས་ཉན་ཧ་གོ་སོང་། དཔེར་ན་དགེ་ལེགས་ཡིན་ན་ཟླ་བ་ལྷ་མོ། དེ་ཚོ་ཡག་པོ་བྱས་ནས་ཉན་ཨ། གོ་སོང་། ད་དུང་ག་བ་སླེབས་འདུག་ལྟ། ཟླ་བ་ལྷ་མོ། Why are you always muted? ཟླ་བ་ལྷ་མོ། Muted me. You are muted, ཟླ་བ་ལྷ་མོ། What? Who is muting me? People are muting me. Don't mute. Me, I'm not touching the computer. Read loudly, okay? སྐད་ཆེན་མོ་བྱས་ནས་ཀློག་ཨ། ཧ་གོ་སོང་། ལགས་སོ། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ད་ར་བཏགས་དྲ། པ་ར་བཏགས་པྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། བ་ར་བཏགས་བྲ། མ་ར་བཏགས་མྲ། མ་ར་བཏགས་མྲ། ས་ར་བཏགས་སྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། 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 ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ད་ར་བཏགས་དྲ། པ་ར་བཏགས་པྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། བ་ར་བཏགས་བྲ། མ་ར་བཏགས་མྲ། མ་ར་བཏགས་མྲ། ས་ར་བཏགས་སྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། ཧ་ར་བཏགས་ཧྲ། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ད་ར་བཏགས་དྲ། པ་ར་བཏགས་པྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། བ་ར་བཏགས་བྲ། མ་ར་བཏགས་མྲ། མ་ར་བཏགས་མྲ། ས་ར་བཏགས་སྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། ཧ་ར་བཏགས་ཧྲ། ཡ། བསྟན་འཛིན་དགེ་ལེགས་འདི་ཀློག། གང་འདི། ཀ་ར་བཏགས་ཀྲ། ཀྲ། པ་ར་བཏགས་པྲ། བ་ར་བཏགས་བྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། པ་ར་བཏགས་པྲ། པ་ར་བཏགས་པྲ། Really? ཕ་ར་བཏགས་ཕྲ། བ་ར་བཏགས་བྲ། མ་ར་བཏགས་མྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། ཧ་ར་བཏགས་ཧྲ། ཨ་ར་དེ་ལས་དེ་ནི་ངས་འོ་དེ་དེ་ནི་བསླབ་མ་སོང་། ངས་བསླབ་སོང་ཡ་དེ་ནི་འགྲོ། Did I teach you this? ངས་འདི་ནི་བསླབ་སོང་ཡ་ཀར་ཚང་མ་ཀྲ་ཀྲ་ཀྲ་ནི། I don't think I teach like this. Really? ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། Yeah. དགེ་ལེགས། Read after me, okay? ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ད་ར་བཏགས་དྲ། དགེ་ལེགས། Yeah, I disconnected. Disconnected. Okay. ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ད་ར་བཏགས་དྲ། པ་ར་བཏགས་པྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། བ་ར་བཏགས་བྲ། མ་ར་བཏགས་མྲ། མ་ར་བཏགས་མྲ། ས་ར་བཏགས་སྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། ཧ་ར་བཏགས་ཧྲ། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། དྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ད་ར་བཏགས་དྲ། རྒན་ལགས། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ད་ར་བཏགས་དྲ། པ་ར་བཏགས་པྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། བ་ར་བཏགས་བྲ། མ་ར་བཏགས་མྲ། མ་ར་བཏགས་མྲ། ས་ར་བཏགས་སྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། ཧ་ར་བཏགས་ཧྲ། Okay, Dawlam, read this. ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། མ་ར་བཏགས་མྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། Okay, yeah, yeah. Good. ད་ང་ཚོ་འདིར་ད་འདི་ཧ་གོ་སོང་། དེ་རིང་སློབ་ཚན་ནང་ཡི་གེ་གསུམ་བྱུང་ཡོད་རེད། ཧ་གོ་སོང་། ཀ་ལ་བཏགས། ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ། ག་ལ་བཏགས་གླ། ག་ལ་བཏགས་གླ། བ་ལ་བཏགས་བླ། བ་ལ་བཏགས་བླ། ར་ལ་བཏགས་རླ། ར་ལ་བཏགས་རླ། ད་ལ་བཏགས་དྡ། ད་ལ་བཏགས་དྡ། ས་ལ་བཏགས་སླ། ས་ལ་བཏགས་སླ། ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ། ག་ལ་བཏགས་གླ། ག་ལ་བཏགས་གླ། བ་ལ་བཏགས་བླ། བ་ལ་བཏགས་བླ། ར་ལ་བཏགས་རླ། ར་ལ་བཏགས་རླ། ད་ལ་བཏགས་དྡ། ད་ལ་བཏགས་དྡ། ས་ལ་བཏགས་སླ། ས་ལ་བཏགས་སླ། ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ། ག་ལ་བཏགས་གླ། ག་ལ་བཏགས་གླ། བ་ལ་བཏགས་བླ། བ་ལ་བཏགས་བླ། ར་ལ་བཏགས་རླ། ར་ལ་བཏགས་རླ། ད་ལ་བཏགས་དྡ། ད་ལ་བཏགས་དྡ། ས་ལ་བཏགས་སླ། ས་ལ་བཏགས་སླ། ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ། ག་ལ་བཏགས་གླ། ག་ལ་བཏགས་གླ། བ་ལ་བཏགས་བླ། བ་ལ་བཏགས་བླ། ར་ལ་བཏགས་རླ། ར་ལ་བཏགས་རླ། ཟ་ལ་བཏགས་ཟླ། ཟ་ལ་བཏགས་ཟླ། ས་ལ་བཏགས་སླ། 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 དགེ་ལེགས་ཀློག་གི་ཡོད། བསྟན་འཛིན་དགེ་ལེགས་ཁྱོད་ཀློག་གི་ཡོད། ཀློག་ཤེས་ཡོད། ཀ་ལ་བཏགས་ཀླ། ཨོ་ཡ། ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ། ག་ལ་བཏགས་གླ། ག་ལ་བཏགས་གླ། བ་ལ་བཏགས་བླ། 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 ར་ལ་བཏགས་རླ། ར་ལ་བཏགས་རླ། ཟ་ལ་བཏགས་ཟླ། ཟ་ལ་བཏགས་ཟླ། ས་ལ་བཏགས་སླ། ས་ལ་བཏགས་སླ། ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ། ག་ལ་བཏགས་གླ། ག་ལ་བཏགས་གླ། བ་ལ་བཏགས་བླ། བ་ལ་བཏགས་བླ། ར་ལ་བཏགས་རླ། ར་ལ་བཏགས་རླ། ཟ་ལ་བཏགས་ཟླ། ཟ་ལ་བཏགས་ཟླ། ས་ལ་བཏགས་སླ། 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 སུས་ཀློག་གི་ད་ཤེས་སོང་། ང་ལོ། ཚང་མ་ཤེས། ཚང་མ་ཤེས་ཚར་དང་། ཚང་མ་ཤེས་ཚར་ན་དེ་ནི་མིན་ད་ད། བསྟན་འཛིན་ནོར་སྒྲོན། བསྟན་འཛིན་ཡིད་འཕྲོག་ཟླ་བ་ལྷ་མོ་ཤེས་སོང་ཨ། ཤེས་སོང་། འདི་མ་ཡིན་ད་བོ་རེ་བྱས་ནས། Okay, I will call you. དེ་ནི་ནོར་སྒྲོན། ཡིད་འཕྲོག་ཟླ་བ་ལྷ་མོ། རབ་འབྱམས། བསྟན་འཛིན་དགེ་ལེགས། བསྟན་འཛིན་ཆོས་སྐྱིད། And ཇུ་ནིཡར་བསྟན་འཛིན་ཟླ་གསལ། Again. Okay. འདི་རེད་ཡ། བསྟན་འཛིན་ནོར་སྒྲོན། ཀ་ལ་བཏགས་ཀླ། ག་ལ་བཏགས་གླ། བ་ལ་བཏགས་བླ། ར་ལ་བཏགས་རླ། ཟ་ལ་བཏགས་ཟླ། ས་ལ་བཏགས་སླ། ད་བསྟན་འཛིན་ཡིན་འགྲོ། ཀ་ལ་ཏ་ལ། ཁ་ལ་ཏ་ལ། ང་ལ་ཏ་ལ། ར་ལ་ཏ་ལ། ཇ་ལ་ཏ། I mean ས་ལ་ཏ་ཇ། ང་ལ་ཏ། ས་ལ་ཏ་ལ། ས་ལ་ཏ་ལ། Okay, next. ཟླ་བ་ལྷ་མོ། ཀ། ཀ་ལ། ཀ། བསྟན་འཛིན། བསྟན་འཛིན་ཆོས་ཉིད། Did you do like this? ཨ། ཁྱོད་ཅོག་ཙེ་མདུན་དུ་ཡོད་ཨ། ཀ་ལ་ཏ་ལ། I was ཟླ་བ་ལྷ་མོ་ཡིན་ད། ང་མིའུ་ཊི་བྱས་བསྡད་རེད་ང་། ཡ་ཡ་ཡ། ཟླ་བ་ལྷ་མོ། ཀ་ལ་ཏ་ལ། ཁ་ལ་ཏ་ལ། ར་ལ་ཏ་ལ། ཊ་ལ་ཏ་ལ། ས་ལ་ཏ་ལ། ས་ལ་ཏ་ཏ is your name. ཟླ་བ་ལྷ་མོ་ད་ས་ལ་ཏ་ཏ། ང་ར། ས་ལ་ཏ་ག་རེ། ས་ལ་ཏ་ཏ། ས་ལ་ཏ་ཏ། ས་ལ་ཏ་ལ། This there. བསྟན་འཛིན་ལ་ལ། བསྟན་འཛིན་རབ་འབྱམས་མིན་ད། ཀ་ལ་ཏ་ལ་ཁ་ལ། ཀ་ལ་ཏ་ལ་ཁ་ལ་ཏ་ལ་ཕ་ལ་ཏ་ལ་ར་ལ་ཏ་ལ་ས་ལ་ཏ་ཏ་ས་ལ་ཏ་ལ། ས་ལ་ཏ་ལ། ཨོ་ཀེ། བསྟན་འཛིན་དགེ་ལེགས། ཀ་ལ་ཏ་ལ། ལ་ལ་ཏ་ལ། བ་ལ་ཏ་ལ། ར་ལ་ཏ་ལ། ས་ལ་ཏ་ཏ། ས། མི་གཅིག་ང་མིའུ་ཊི་བྱས་སོང་། ས་ལ་ཏ་ཏ། ས་ལ་ཏ་ལ། ང་མིའུ་ཊི་བྱས་ཏེ། དེ་ཚང་མ་སུ་མིའུ་ཊི་བྱས་རེད་ད། བསྟན་འཛིན། ང་བསྟན་འཛིན་ལ་རེད། ང་བསྟན་འཛིན་རེད་ཟེར་ཞིག་བསྟན་འཛིན། Don't mute, okay? I really don't like this. I'm not muting anyone. Me too. མིའུ་ཊི་བྱེད་མཁན་དེ་འདི་ན་ཡོད་རེད་ད་གང་ལྟར། I don't like this, okay? རྒན་ལགས། རྒན་ལགས། Do this. རྒན་ལགས། རྒན་ལགས། Go to, press the button where there's two people, right? Press everybody and turn them to attendance. When you turn them to attendance, they can't do anything. Look, I'm doing it. I'm doing it. Easy. I really want to do like this, okay? ང་དེ་འདྲ་བྱེད་མ་བྱེད་ཨ། ཨོ། ཡ། That's it, next. དེ་བསྟན་འཛིན་ཆོས་སྐྱིད་ར། ཨོ་བསྟན་འཛིན་ཆོས་སྐྱིད་ལོ། ཀ་ལ་ཏ་ལ། ཁ་ལ་ཏ་ལ། ཕ་ལ་ཏ་ལ། ར་ལ་ཏ་ལ། ས་ལ་ཏ་ཏ། ས་ལ་ཏ་ལ། ཨོ་དཔེ་ཡག་པོ་ལོ། ཨོ་ཀེ། བསྟན་འཛིན་ཡིན་ད། Now, Tenzin, who's gonna turn you to attendance? བསྟན་འཛིན་ཆོས་ཉིད་ལོ། I'm going to watch over. Wait, རྒན་ལགས, can you turn Tenzin to attendant? བསྟན་འཛིན་ཆོས་ཉིད་ལོ། ཨོ་ཡ། ཀ་ལ་ཏ་ལ། ག་ལ་ཏ་ལ། བ་ལ་ཏ་ལ། ར་ལ་ཏ་ལ། ས་ལ་ཏ་ལ། ས་ལ་ཏ་ད་ར་ད། ས་ལ་ཏ། ས་ལ་ཏ་ད། དེ་ནས་ས་ལ་ཏ་ལ། ས་ལ་ཏ་ལ། ས་ལ་ཏ་ད། ས་ལ་ཏ་ལ། ཨོ་ཀེ། ས་ལ་ཏ་ད། ས་ལ་ཏ་ལ། རྒན་ལགས, can you turn everybody to attendance like Tenzin? I've already done that, རྒན་ལགས. བསྟན་འཛིན་ཟླ་གསལ་ལོ། What about you? I'm not going to anyone, trust me. ཀ་ལ་ཏ་ལ། ཀ། Okay, I trust you. ཁ་ལ་ཏ། ཁ་ལ་ཏ་ཁ། ཁ་སྐོར་མི་འདུག་ཨ་ནི་ཟླ་གསལ་འདི་ལ། ཀ་ལ་ཏ་ལ། ཀ་ལ་ཏ་ལ། བ་ལ་ཏ་ལ། ག་ལ་ཏ་ལ། ག་ལ་བཏགས་གླ། བ་ལ་བཏགས་བླ། ར་ལ་བཏགས་རླ། ས་ལ་བཏགས་སླ། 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 དེ་རྒན་ལགས་ཀློག་ཁྱོད་ཚོ་ཡག་པོ་ཉན་ཡ། ཧ་གོ་སོང་། ལགས་སོ། ཀ་ལ་བཏགས་ཀླ། ག་ལ་བཏགས་གླ། བ་ལ་བཏགས་བླ། ར་ལ་བཏགས་རླ། ཟ་ལ་བཏགས་སྡ། ས་ལ་བཏགས་སླ། ཀ་ལ་བཏགས་ཀླ། ག་ལ་བཏགས་གླ། བ་ལ་བཏགས་བླ། ར་ལ་བཏགས་རླ། ཟ་ལ་བཏགས་སྡ། ས་ལ་བཏགས་སླ། ཨོ་ཁེ། ཟླ་བ་ལྷ་མོ་མགོ་ནས་ཀློག་དང་། སྐད་ཆེན་པོ་རྒྱག་ནས། ཀ་ལ་བཏགས། ཀ་ལ་བཏགས་ཀླ། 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 ག་ལ་བཏགས་གླ། No, there's no ཁ། ག། ག། ག་ལ་བཏགས་གླ། བ་ལ་བཏགས་བླ། ར་ལ་བཏགས་རླ། ས་ལ་བཏགས་སྡ། ས་ལ་བཏགས་སྡ། ས་ལ་བཏགས། ས་ལ་བཏགས་སླ། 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 ལས་སླ་པོ་རེད་ལབ་ཡོད། It's easy. ལས་སླ་པོ་རེད། ལས་སླ་པོ་འདུག་ལས་སླ་པོ་མི་འདུག་དེ་འདྲ། ཧ་གོ་སོང་། སླ་པོ། ལས་སླ་པོ་འདུག་ཟླ་བ། རླུང་བུ། བླ་མ། གླང་པོ། ཀླད་ཀོར། ལབ་ཡོད་ང་ཚོ་ནང་གི། ཧ་གོ་སོང་། ད་ང་ཚོ་དུས་ཚོད་ཚང་འགྲོ་སྐར་མ་2་མ་ཞིག་མེད། ནོ། ན་སི་ད་ལྟ་སྐར་མ་10་ཡོད་རེད། 10། Extra.